ཡ་ཨ་ནི། ཐོག་མར་གྱི་ཆ་ལ་ཨ་ནི་གཞན་ཕན་བཤད་སྒྲུབ་གླིང་ཟེར་མཁན་གྱི་གཟིགས་མོ་ལྷན་རྒྱས་ཆ་ཚང་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ད་དེ་རིང་གཙོ་བོ་གུས་པས་ད་རྣམ་པ་ལྷན་རྒྱས་ཚོ་ལ་གཙོ་དམིགས་བསལ་གྱི་ད་ཞུ་ཡ་དེ་གཙོ་བོ་ག་རེ་ཡོད་ལབ་པ་ན། ད་ང་རང་ཚོ་གི་དངོས་གནས་དྲང་གནས་ཀྱི་ད་ང་རང་ཚོ་གི་གནས་ཚུལ་གལ་ཆེན་མོ། ནམ་རྒྱུན་འདི་བི་ཌིའོ་དང་དེའི་བི་ཌིའོ་དེ་རྦད་ཁོ་རང་མ་འདྲ་བ་ཅིག་གི་ནི་བི་ཌིའོ་ཅིག་ནི་རྣམ་པ་ཚོ་ལ་ངས་ཅིག་ཕུལ་ཡ་ཅིག་ཆགས་བསྡད་ཡོད། དེ་ནང་ད་དེ་གཙོ་བོ་ང་རང་ཚོ་ད་དངོས་གནས་དྲང་གནས་ཀྱི་ད་ང་རང་ཚོ་གི་མ་བྱས་ན། ཨོ་ད་རྗེས་མ་ད་ཕལ་ཆེར་བྱེད་ཐུབ་མཁན་དེ་ཕལ་ཆེར་ད་འདི་ཐོག་ལ་རྩ་བ་ཉིད་ནས་སུ་གཅིག་ཡང་ཡོད་མ་རེད་རོ། སོང་ཙང་ད་ངས་ཞུ་ཡ་གི་ཨ་ནི་གཙོ་བོ་ག་རེ་ཟེར་ན་ང་རང་ཚོ་གི་ད་ཨ་ནི་རེ་སྐུལ་ཙམ་ཅིག་རེད། ང་རང་ཚོ་གི་ནི་ངོས་ནས་བྱེད་དགོས་ཡ་གཙོ་བོ་ད་ང་རང་ཚོ་གི་ད་དེ་ཨ་ནི། སྐད་ཆ་དེ་ག་རེ་ཡིན་ལབ་ན། ད་ང་རང་ཚོ་གི་དེང་སང་ད་ང་རང་ཚོ་གི་དེ་ནི་མང་ཆེ་གི་ད་མཁྱེན་ཡོད་ཀྱི་རེད། ད་ཁ་ཅིག་གིས་ད་དེ་ནི་དངོས་གནས་དྲང་གནས་ཧ་མ་གོ་ཡོང་སྲིད་ཀྱི་རེད། ཨོ་སོང་ཙང་ད་དེ་བྱས་ནས་ཆ་ཚང་ལ་ནི་ཧ་གོ་ཡ་དང་ཨ་ནི་གཙང་མ་ཆགས་ཡ་དང་། ཨོ་དེ་ག་རེ་ལབ་བསྡད་ཀྱི་རེད་ཟེར་རོ། ཨོ་དེ་དོན་དག་དངོས་གནས་ག་རེ་རེད། ག་རེ་ཅིག་ལ་ཁེལ་བསྡད་ཡོད་རེད་ཟེར་རོ། སོང་ཙང་ད་དེ་ཐོག་ལ་ངས་ཨ་ནི་ད་ང་རང་ཚོ་གི་ནི་ནང་པ་སྤྱི་ལ་ཞུས་ན་མི་འདུག་ཨོ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འབྲང་ཡིན་པའི་ཆ་ཚང་ལ་ནི་འོ་དེ་ཡང་ལོན་དེ་གི་ནི་རྣམ་པ་ཚོ་གི་ཅིག་ཞུ་གི་ཡོད། ད་ང་རང་ཚོ་ངོས་ནས་ག་ཚོད་ངོས་ནས་ད་ནང་པ་སངས་ཡིན་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འབྲང་ཡིན་ཚར་བའི་མཇུག་ལ་ད་དེ་ལ་ང་རང་ཚོ་གི་ནི་དེ་ཐོག་ལ་ང་ཚོ་བསམ་འཆར་དང་དེ་ཐོག་ལ་ང་རང་ཚོ་གི་ནི་སེམས་ཁུར་ཅིག་མ་བྱས་པ་ན། དེ་ནས་ཡང་གཞན་གྱི་དེ་ནི་ང་རང་མི་ཚེ་ནང་ལ་དེ་འདྲ་རོ་ཅིག་དེ་ནི་ཕལ་ཆེར་ང་རང་ཚོ་ཆ་ཚང་ལ་དེ་ནི་ཡོད་ས་མ་རེད་དྲན་གྱི་འདུག་དེ་ལག་པ་ཅིག་ད་དེ་ག་རེ་རེད་ལ་རྣམ་པ་ཚོ་ལ་ཅིག་ཨ་ནི་ཡག་པོ་ཅིག་ནས་ནི་ཅིག་ཞུས་པ་ཡིན་ན། ད་ཡོད་ན་མེད་ན་ང་རང་ཚོ་གི་ད་ང་ནི་ནང་པའི་གནས་ཆེན་ཆེན་མོ་ཡོད་ན་མེད་ན་གཅིག་ཨོ་ད་ང་རང་ཚོ་གི་ག་རེ་རེད་ལབ་ན་རྡོ་རྗེ་གདན་རེད། ཆ་ཚང་གི་མཁྱེན་གསལ་རེད། ད་དེང་སང་རྡོ་རྗེ་གདན་ནང་ལ་ཉི་མ་ཁ་ཤས་སྔོན་ལ་ད་ང་ཚོ་གི་དེ་འདྲའི་གི་སྐད་ཆ་ཅིག་ད་ནི་འགྲོ་བསྡད་ཡོད་རེད། ག་ས་ལ་འགྲོ་བསྡད་ཡོད་རེད། ད་དེ་ཅི་དང་། དེ་སྐད་ཆ་སྔོན་མ་ནས་ཅིག་འབྱུང་ཀྱོག་ཅིག་འདྲ་བོ་རང་ཏོག་ཏོག་བར་བར་ཅིག་ལ་བྱུང་ཡོད་རེད། ད་དེ་སྐད་ཆ་སྔོན་མ་ད་དངོས་གཞི་འདྲ་བོ་དེ་ད། ད་དེང་སང་ཐོན་ནས་སླེབས་ཡོང་གི་རེད། ད་འགྲོ་འོ་དེ་ད། ད་དེ་ག་རེ་རེད་ལབ་ནས་ཅིག་བཤད་ཡོང་དུས། ད་ང་རང་ཚོ་གི་ནི་ནུབ་ཕྱོགས་རྡོ་རྗེ་གདན་འདི་ད་དེང་སང་སྔོན་མ་ད་དངོས་གནས་བྱས་ན་སུ་གི་གནས་རེད་ལབ་ན། ནང་པའི་གནས་ཡོད་ན་མེད་ན། སངས་རྒྱས་བཅོམ་ལྡན་འདས་ཀྱི་སངས་རྒྱས་ས་ཡོད་ན་མེད་ན་གནས་ཅིག་ཆགས་བསྡད་ཡོད་རེད་ད། རོ། སོང་ཙང་། ད་དེ་འདྲའི་གནས་ས་གི་ཡ་ནི་ས་ཆ་དེ། ད་དེ་ལ་ད་དེང་སང་ད་མི་འདུག་པ་མང་པོ་ཅིག་ག་རེ་ཟེར་ན། ད་ག་རེ་མཐོང་བ་འདི་ལ་ག་རེ་བྱེད་དགོས་ཡོད་རེད་ལབ། ད་དངོས་གནས་དྲང་གནས་ཀྱི་ད་དེ་འདྲའི་གི་གནས་ཆེན་པོ་དེ། ད་དེ་གི་སངས་རྒྱས་ཀྱི་གནས་ཡིན་པ་སོང་ཙང་ད། ནང་པའི་བསྟན་པ་འཛིན་མཁན་ནང་པ་ཡིན་ཕྱིན་ཆ་ཚང་དེ་ལ་ཆོས་བྱེད་མཁན་ཆ་ཚང་ཆོས་པ་སུ་ཅིག་ཡིན་ནའང་། ཆོས་ལུགས་རིས་སུ་མ་ཆད་པ་ཆ་ཚང་འདི་ལ་སླེབས་ནས་ནི་ཆོས་བྱེད་དགོས་ཡོད་རེད་ད། རེད་བ། ད་ཆོས་བྱེད་འོང་དུས། ད་དེ་འདྲའི་མི་མང་པོ་ཅིག་འདྲ་མི་འདྲ་ཅིག་ལས་ཀ་མཐོང་འོང་དུས། ད་ཕལ་ཆེར་ཕལ་ཆེར་ད་ང་རང་ཚོ་གི་ད་དེ་འདྲའི་ལབ་ན་འགྲིག་གི་རེད། ད་དེ་འདྲའི་གི་མང་པོ་ཅིག་ལས་ཀ་མཐོང་འོང་དུས། ད་དེ་འདྲའི་ས་ཆ་དེ་རྦད་ཁོ་རང་ནང་པའི་གནས་ཡིན་པ་མ་ཟད་པ་ལ་རྦད་ད་ཁོ་རང་རྦད་ཁོ་རང་མཐོང་ཆེན་པོ་ཅིག་ས་ཆ་ཁོ་རང་གི་རང་བཞིན་མཐོང་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ག་རེ་ད་འཛམ་གླིང་ཡོངས་ལ་ཁྱབ་བསྡད་ཡོད་རེད་ད། གོ་ལ་ནང་ལ་ད་ང་རང་ཚོ་གོ་ལ་རྡོག་རྡོག་ཅིག་མ་གཏོགས་ཡོད་མ་རེད། གོ་ལ་རྡོག་རྡོག་དེ་ནང་ལ་ཆ་ཚང་ལ་ཆ་དེ་ཁྱབ་བསྡད་ཡོད་རེད་ད། ཁྱབ་བསྡད་ཡོད་པ་སོང་ཙང་། ད་དེང་སང་དེ་ལ་ག་རེ་བྱེད་ཀྱི་ཡོད་རེད། ག་རེ་འབྱུང་གི་ཡོད་རེད་ཟེར་ང་རང་ཚོ་ལ། ད་ང་རང་ཚོ་མཁྱེན་དགོས་ཡ། ཤེས་དགོས་ཡ། གཙོ་བོ་དེ་འདི་རེད་ད། རོ། ད་འདི་ལ་ག་རེ་འབྱུང་གི་ཡོད་རེད་ལབ་ན། དེང་སང་ད་ཨ་ནི་གཙོ་བོ་གཙོ་བོ་ད་ང་རང་ཚོ་གི་ནང་པའི་གནས་ཅིག་ཆགས་བསྡད་ཡོད་རེད། རོ། ད་ནང་པའི་གནས་དེ་ལ་ད་དེང་སང་ག་རེ་ཟེར་ན། ད་རྒྱ་གར་ཡང་ན་ཧིན་དུ་ཡང་ན་མི་འདུག་ད་ཁོང་ཚོ་གི་ཨ་ནི་གནས་ཡིན་ལབ་ནི། ད་དེ་འདྲའི་གི་ཁོང་ཚོ་གི་ད་ག་ལེ་ག་ལེ་ཅིག་ནི་ཁྱེར་ཡ་གི་འདི་ང་རང་ཚོ་གི་འདི་ནི་ཡོད་ན་མེད་ན་ད་ནང་པའི་གནས་ཀྱི་ཆེན་མོ་དེ། ཁོ་ཚོ་གི་བདག་པོ་རྒྱག་ཡ་གི་རྩིས་རྒྱག་དགོས་རེད། ག་ལེ་ག་ལེ་བྱས་ནས། རྣམ་པ་ཚོ་ལ་ནི་གཟིགས་ཡ་ཡོད་རེད། དེ་འདི་ནི་བི་ཌིའོ་ཞིག་ཡོད་རེད། དེ་ནང་ལ་རྒྱ་གར་ཅིག་ག་རེ་ལབ་ཀྱི་འདུག་ལབ་ན། ད་ང་རང་ཚོ་གི་ནི་སངས་རྒྱས་ཀྱི་སྟོན་པའི་སྐུ་དང་ད་དེ་འདྲའི་གི་སྟོན་པའི་སྐུ་དང་མང་པོ་ཅིག་བཞུགས་བསྡད་ཀྱི་འདུག་ཨ། ད་དེ་ལ་ཁོ་རང་ཚོ་གི་ཨ་ནི་རྒྱ་གར་གྱི་མིང་བཏགས། པཱཉྩ་པཱན་ཌབ་ལབ་དེ་འདྲ་ལབ་ཀྱི་འདུག་ཨ། འོ་དེ་འདྲའི་གི་དེ་རེད། ག་ག་ས་ལ་ད་ཁོང་ཚོ་གི་ད་དེ་འདྲའི་གི་ད་དེ་འདྲའི་མི་ཆ་ཚང་སུ་ཞིག་རྒྱ་གར་སླེབས་སོང་ན། ད་འདི་ནང་ལ་འདི་འདྲའི་འདི་གི་གོ་རེད་མ་གཏོགས་པའི་ང་ཚོ་གི་འདི་མ་རེད་ལབ་ནས་བཤད་ཀྱི་འདུག་སངས་རྒྱས་སྐུ་དངོས་སུ་དེར་ད་ག་ནང་ལ་ཡོད་རེད། འདུ་ཁང་དེའི་ནང་ལོགས་ལ་དངོས་སུ་ཡོད་རེད་ད། ད་དེ་ལ་བརྟེན་ནས་ང་རང་ཚོ་ག་རེ་གོ་རྒྱུ་ལེན་དགོས་རེད། ད་དེ་ལ་བརྟེན་ནས་ང་རང་ཚོ་ག་རེ་གོ་བ་ལེན་དགོས་རེད་ད། ད་ག་ལེ་ག་ལེ་ང་རང་ཚོ་གི་ད་ཨ་ནི་ནང་པའི་གནས་བརྟན་ཆེན་པོ་འདི་ཚོ་ད་ཁོ་ཚོས་བདག་པོ་རྒྱག་གི་རྩིས་རྒྱག་དགོས་རེད་ད། རྡོག་རྡོག་བཤད་ན་དེ་རེད་ད། དངོས་གནས་ད་ང་རང་ཚོ་མཁྱེན་དགོས་ཡ་གནས་སྟངས་དེ་འདི་རེད་ད། ད་ག་རེ་ད་དེ་ལ་དཔེ་ཁོ་ཚོ་གི་ཕྱོགས་མང་པོ་ནས་ལས་འགུལ་འདྲ་མིན་འདྲ་བྱས་ནས་ད་ང་རང་ཚོ་གི་དཔེར་ན་སྔོན་མ་ང་རང་ཚོ་གི་དགོན་པ་ལ་སྐོར་ར་འགྲོ་དུས་དགོན་པའི་སྐོར་དང་དེ་བས་ད་ང་ཚོ་གི་ད་དེ་ནས་གི་གནས་དང་དེ་སྐོར་ལ་བོད་ཡིག་དང་དེ་འདྲའི་ཐོག་ལ་དཔེ་མང་པོ་ག་རེ་ཡིན་ན་ཅིག་མཐོང་ཡ་ཡོད་རེད། དེང་སང་ཅིག་ཕེབས་དང་ཅིག་ཡང་མཐོང་ཡ་ཡོད་མ་རེད། མང་ཆེ་ག་རེ་ཡིན་ན་ད་ཧིན་དུ་གི་འདྲ་མིན་འདྲ་ཅིག་བཟོ་འོང་བ་ད་ཁོ་རང་ཚོ་གི་དེ་འདྲ་གི། ད་དགོན་པ་ག་བ་ཅིག་ང་རང་ཚོ་དེ་ནང་ལོགས་ཁོ་རང་ལ་ལྟ་བ་ཡིན་ན་ངོ་མ་མི་དེ་ཚོ་ཕྱག་བསག་ཡ་གི་གོ་སྐབས་དང་དཔེ་མང་པོ་ཞིག་ཕྱག་བསག་ས་དེ་འདུ་ཁང་ཁོ་རང་ནང་ལོགས་ལ་མཆོད་རྟེན་ཁོ་རང་ནང་ལོགས་ལ་ལ་ནས་མི་འདུག་དེ་ནང་ལོགས་ཁོ་རང་ལ་དེ་ནས་ང་ཚོ་སྒོམ་རྒྱག་ཡ་དང་ག་རེ་ཡིན་ན་ནང་ལོགས་ཁོ་རང་ལ་ཕྱག་བསག་ཡ་ཆ་ཚང་ནང་ལོགས་ལ་ཡོད། ད་ཁོ་ཚོ་ག་ལེ་ག་ལེ་ཕྱི་ལོགས་ལ་ཕུད་ཚར་རེད་ད། ད་ང་རང་ཚོ། དེ་ནས་ང་རང་ཚོ་གཅིག་ཕུད་ཚར་འདུག་བ། ད་དེང་སང་ང་ཚོ་ཕྱག་བསག་མཁན་དེ་ཚོ་ད་ཕྱི་ལོགས་ལ་མ་གཏོགས་ནང་ལོགས་ལ་མི་འདུག་བ། དམིགས་བསལ་གྱི་བསྡད་བཅུག་གི་མ་རེད་ནང་ལོགས་ལ། འོང་དེ་མཁྱེན་དགོས་རེད། འདི་ག་སྐད་ཆ་གནད་འགག་གཅིག་ང་རང་ཚོ་དེ་མཁྱེན་དགོས་རེད་ད། ད་གཉིས་པ་ལ་ལྟ་རྟོག་བྱེད་མཁན་དེ་ལ་ད་ལྟ་ང་ཚོ་གི་ཡིན་ནི་དེ་འདྲ་ཁོ་རང་ཚོ་གི་ད་ལྟ་ཡིན་ནི་གཞུང་གི་ངོས་ནས། ད་ཁོ་ཚོ་འདི་འདྲ་ཅིག་བཟོ་བཞིན་འདུག་ང་རང་ཚོ་གི་ནང་པའི་གི་མི་འདྲ་བོ་ཅིག་དང་མི་བཞི་ཅིག་དང་ཁོ་རང་གི་ཧིན་དུ་གི་མི་བཞི་ཅིག་ད་དེ་འདྲའི་བྱས་ནས་ཅིག་ཁོ་རང་ཅིག་བཞག་བཞག་འདུག་སོང་ཙང་ད་དེ་ནང་ནས་ལྟ་རྟོག་བྱེད་མཁན་བོ་སི་འདྲ་བོ་ལབ་ན་མི་འདུག་དེ་ཁོ་རང་ཚོ་གི་ཡང་ཧིན་དུ་ཅིག་བཞག་བཞག་ཡོད་རེད། ད་ལྟ་དེའི་ནང་ནས་ང་རང་ཚོར་མཁྱེན་དགོས་ཅིག་གཙོ་བོ་ག་རེ་རེད་ལབ་ན། ཁོ་ཚོའི་ནང་ནས་ཆོས་ལུགས་ནང་ནས་ད་ཁོ་རང་ནང་གཙོ་བོ་འདྲ་བོ་ཞིག་ཡོད་རེད་ད། མིང་དེ་དངོས་སུ་སྟོན་མི་དགོས་པ་བྱས། ཨོ། ད་ཁོ་ཚོས་ཀྱི་བདག་འཛིན་རྒྱག་དགོས་བྱུང་བ་ད། བདག་པོ་རྒྱག་དགོས་རེད་ད། ཁོ་ཚོས་ཀྱི་ཁོ་ཚོ་ཡང་འདི་ད་གནས་དེ་ཁོ་ཚོ་གི་འདི་ཁོ་ཚོ་དང་འབྲེལ་བ་ཡོད་སྐྱོ་གི་འདི་ཅིག་རེད་ལ་ནི། ད་ཁོ་ཚོས་ག་རེ་ག་ལ་བྱས་བདག་པོ་རྒྱག་དགོས་རེད། ད་ཁོ་ཚོ་ཆོས་ལུགས་ཀྱི་ནང་ལོགས་ལ་བལྟ་འོང་དུས་ཆོས་ལུགས་ནང་ལ་གཙོ་བོ་ཅིག་རེད་འདུག་ད་འདི་ཁོ་ཚོ་ད་འདི་བྱེད་བསྡད་མཁན་འདི། ཆེ་ཤོས་དེ་རེད་འདུག་ད་ཁོ་རང་ཚོ་ཆོས་ལུགས་ནང་ལ་ཆེ་ཤོས་དེ་བརྩི་གི་འདུག་ད་ཁོ་ཚོ་གིས་ད་འདི་འདི་ཆོས་ལུགས་ཀྱི་མི་རྒྱུད་འདྲ་བོ་ཡིན་ན་ཡང་ཁོ་རང་འདི་འོག་མ་འོག་མ་ཆོས་ལུགས་འདྲ་མི་འདྲ་ཡོད་རེད་བ། དེ་འོག་མ་དེ་ཚོས་ཁོ་ཚོས་དཔེ་བརྩི་བ་དང་གུས་པ་དང་ཤེས་པ་ཞིག་བྱེད་ཀྱི་འདུག་ཁོ་རང་ནང་ལོགས་ཀྱི་ཆོས་ལུགས་དེ་ཡག་ཤོས་ཡང་ན་དྲག་ཤོས་འདྲ་བོ་དེ། ཨོ་ད་ནི་ང་ཚོ་ད་ང་རང་ཚོ་གི་ནུབ་ཕྱོགས་སུ་རྡོ་རྗེ་གདན་ཕྱོགས་ལ་ད་དེ་འདྲ་གི་དེ་ནི་བདག་པོ་རྒྱབ་བསྡད་མཁན་ད་ཁོ་ཚོ་གི་ཅིག་ལས་ཀ་བྱེད་བསྡད་མཁན་ནི་ཆོས་ལུགས་དེ་འདྲ་བོ་བྱེད་པ་ན་དེ་ནང་ན་ཁོ་རང་ཚོ་གི་ནང་གཙོ་བོ་དེ་གི་བདག་པོ་རྒྱག་བསྡད་ཀྱི་འདུག་སོང་ཙང་། ད་དེ་འོག་མ་དེ་ཚོ་རང་བཞིན་མེད་པ་ད་ཁོ་རང་ག་རེ་ཡིན་ན་ཅི་ཡིན་ན་ད་ཁོ་རང་། ད། ཁོ་ཚོའི་འདྲ་བོ་ཅིག་སྐད་ཅིག་རྒྱག་སོང་ན་འོག་མ་དེ་ཚོ་རང་བཞིན་སླེབས་འོང་གི་རེད་བ། ད་ང་རང་ཚོ་གིས་ག་རེ་བྱེད་དགོས་འདུག་ལབ་ན་ལས་འགུལ་དེ་ག་རེ་བྱེད་དགོས་འདུག་ལབ་ན་ང་རང་ཚོ་གིས་ལས་འགུལ་ཆུང་ཆུང་བྱེད་དགོས་འདུག་ཟེར་བ། ལས་འགུལ་དེ་ག་རེ་བྱེད་དགོས་འདུག་ལབ་ན་ང་རང་ཚོ་གིས་ཨ་ནི། དྲག་པོ་ཐོག་ནས་མ་ཡིན་པ་ཞི་བའི་ཐོག་ནས་བྱེད་དགོས་རེད་ངེས་པར་དུ། རེད་བ། སྐད་རྒྱག་མང་པོ་དེ་འདྲ་ཞི་བའི་ཐོག་ནས་ག་ཚོད་ཉན་ན་ང་རང་ཚོ་ཞི་བའི་ཐོག་ནས། ད་ང་རང་ཚོ་ལས་འགུལ་ཅིག་མ་བྱས་པ་ཡིན་ན། དེ་ནས་དངོས་གནས་དྲང་གནས་ད་ཨ་ནི་ང་རང་ཚོ་གི་ད་ཨ་ནི་གནས་མཆོག་རྡོ་རྗེ་གདན་འདི། ཨོ་རྗེས་མ་ལ་ད་ནང་པའི་གི་ནི་སྔོན་མ་ཅིག་བྱུང་ངོ་བྱས་རེད། དེ་ནས་སྔོན་མ་ཅིག་ད་དེ་འདྲ་དེ་འདྲ་ཅིག་ནི་བྱུང་ཡོད་རེད། ད་དེང་སང་དེ་འདྲ་དེ་འདྲ་ཆགས་རེད་ལ་དེ་འདྲ་ཆགས་ཡག་གི་ཉེན་ཁ་ཅིག་ཏན་ཏན་ཆགས་འགྲོ་གི་འདུག་རེད་བ། ད་ང་རང་ཚོ་ད་ང་རང་གི་རེ་སྐུལ་འདྲ་བོ་དེ་ག་རེ་ཡིན་གཙོ་བོ་ག་རེ་ཡིན་ལབ་ན་ནང་པ་སྤྱི་ལ་རེ་སྐུལ་དེ་ག་རེ་གཙོ་བོ་ཡིན་ག་རེ་ཡིན་ལབ་ན། ད་ང་རང་ཚོ་དེ་ཐོག་ལ་ལས་འགུལ་ཅིག་ཡིན་གཅིག་མིན་གཅིག་བྱེད་དགོས་འདུག་སངས་རྒྱས་བཅོམ་ལྡན་འདས་ཀྱི་གནས་གལ་ཆེན་པོ་ཡིན་པ་ད་ང་རང་ཆ་ཚང་གིས་མཁྱེན་གྱི་ཡོད་རེད་ཡ། ད་ང་རང་ཚོ་གིས་མ་བྱས་ན་སུ་གིས་བྱེད་ཡ་རེད་ད། ད་སུ་གིས་བྱེད་ཡ་རེད་ད་བྱེད་མཁན་ཁོ་རང་ཡོད་མ་རེད་ད། ད་བྱེད་དགོས་རེད། ད་ང་རང་ཚོ་གིས་ད་ང་ཚོ་ཡུ་ཊུབ་པར་དང་མང་པོ་ཞིག་ཡོད་ཨ། ད་ང་རང་ཚོ་ད་ཁྱེད་རང་ཚོ་སྒེར་པ་དོན་ནས་དངོས་སུ་དོན་ནས་ད་འདི་ཐོག་ལ་ག་ཚོད་ཅིག་གི་ལས་འགུལ་སྤེལ་ཉན་ན། ལས་འགུལ་བྱེད་དགོས་རེད་ད་ང་རང་ཚོ་དེ་འདི་ཐོག་ལ་ལས་འགུལ་ཡིན་མིན་ཅིག་བྱེད་དགོས་རེད་ད། ད་ང་རང་ཚོ་སོ་ཤལ་མི་ཌི་ཡ་ལ་དེ་བེད་སྤྱོད་བཏང་ཡ་གཙོ་བོ་དེ་ད་དངོས་གནས་དྲང་གནས་འདི་འདྲ་བོ་ཞིག་ཆགས་བསྡད་རེད་ད། ད་ང་རང་ཚོ་དངོས་སུ་ཁ་ཐུག་ང་རང་ཚོ་འདི་ནས་འགྲོ་ནས་ང་རང་ཚོ་འགྲོ་དཀའ་ལས་ཁག་པོ་འདུག་ཨ། ས་ཐག་རིང་པོ་བྱས་ག་རེ་ཡིན་ན་ང་ཚོ་འགྲོ་ཐུབ་ཡ་མི་འདུག་ཨ། ཡིན་ན་ཡང་ཕེབས་ཐུབ་ཡ་ག་རེ་ཡིན་ན་ཅིག་མི་འདུག་ཨ། སོང་ཙང་ད་དེའི་གནས་སྐབས་དེ་ལ་ད་དྲ་རྒྱ་དེ་ང་རང་ཚོ་གཙོ་བོ་ཞིག་ཆགས་བསྡད་ཡོད་རེད་ད། ད་འདི་བརྒྱུད་ནས་ང་རང་ཚོས་ག་ཚོད་ཉན་ན་ཡང་ག་ཚོད་ཉན་ན་ལས་འགུལ་ཅིག་བྱེད་དགོས་ད། མི་དང་མིའི་བར་ལ་ར་ད་སྤྲད་དགོས་རེད་དེ། གནས་ཚུལ་ངོ་མ་དེ་ད་ལྟ་ང་འདྲ་བོ་ཅིག་གིས་ཅིག་གང་ཉན་མཁན་ཅིག་གང་གོ་མཁན་དེ་གིས་རྣམ་པ་ཚོ་ལ་ཅིག་ཞུ་གི་ཡོད་རེད་ད། དེ་དང་དེ་བཞིན་དུ་ཁྱེད་རང་ཚོ་དེ་འགྲམ་ལ་བཞུགས་མཁན་དེ་ཚོ་གིས་དེ་གནས་ཚུལ་གཙང་མ་དེ་ག་རེ་རེད་ཤག་ལན་ངེས་པར་དུ་དེ་ལ་ཕུལ་དགོས་རེད། མི་ལ་མི་མང་ལ་ར་ད་སྤྲད་དགོས་རེད་ང་རང་ཚོ་ནང་པའི་སྤྱི་ཚོགས་ལ། སྐད་ག་རེ་ཐོག་ན་སོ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 ་སྤྲད་ཡོད་པ་ན་ཡུ་ཊུབ་པར་དེ་ཚོ་ལ་རེ་སྐུལ་དེ་གཙོ་ཡིན་ད་ང་རང་གི། ང་རང་ཚོ་བོད་པ་ནང་ལ་རེ་སྐུལ་ད་ཡིན་ན་འདྲ་ག་བ་ཡོད་ན་འདྲ། ད་ང་རང་ཚོ་ནང་པ་ཡིན་ཆོག་ཆོག་གི་ལ་ད་དེ་འདྲས་ཀྱི་ཆ་ཚང་ལ་ངས་རེ་སྐུལ་དེ་གཙོ་བོ་ག་རེ་ཡིན་ལབ་ན། ད་ང་རང་ཚོ་འདི་ཐོག་ལ་ལས་འགུལ་ཅིག་ཡིན་གཅིག་མིན་གཅིག་བྱེད་དགོས་འདུག་ད་ང་རང་ཚོའི་ལས་འགུལ་ཅིག་མ་བྱས་པ་ཡིན་ན་དེ་ནི་ང་རང་ཚོ་རྗེས་མ་ལ་ང་རང་ཚོ་ལ་འགྱོད་པ་སྐྱེ་ནས་ཆགས་ཡ་མ་གཏོགས་པའི་དེ་ལས་ལྷག་པའི་ང་རང་ཚོ་ཅི་གང་མི་འདུག་སོང་ཙང་། ད་ད་ལྟའི་འདིའི་ཐོག་ལ་ཨ་ནི་ཁོ་རང་ཚོ་ད་ང་ཁོ་རང་ནང་ལོགས་ད་ང་རང་ཚོ་གི་ནས་ནི་ནང་པ་ལབ་ནས་མི་འདུག་ནང་པའི་ད་སངས་རྒྱས་བཅོམ་ལྡན་འདས་རྗེས་འབྲང་མང་པོ་ཅིག་གིས་ད་དེ་ཐོག་ལ་ལས་འགུལ་བྱས་ནས་ཉི་མ་མང་པོ་ཅིག་འགྲོ་སོང་ཨ། ཁ་སང་ཁོ་ན་ཅིག་ལས་འགུལ་ཅིག་ཡིན་གཅིག་མིན་གཅིག་བྱེད་དགོས་འདུག་ཟེར་བ། ཞི་བའི་ངོ་རྒོལ་དེ་ནང་ང་གཙོ་བོ་ང་རང་ཚོ་ཞི་བའི་ཐོག་ནས་བྱེད་དགོས་རེད་མ་གཏོགས་པའི་དྲག་པོ་ཐོག་ནས་རྩ་བ་ཉིད་ནས་བྱས་ཡོད་མ་རེད། དྲག་པོ་ཐོག་ནས་ཅིག་བྱས་ན་ཅིག་ཡོང་ཡ་ཡོད་རེད། ད་ནི་རྩ་བ་ཉིད་ནས་ཡོང་ཡ་ཡོད་མ་རེད། ག་ཚོད་ཡིན་ན་ང་རང་ཚོ་ཞི་བའི་ཐོག་ནས། དཔེར་ན་ང་རང་ཚོ་གི་ད་ཞི་བའི་ཐོག་ནས་ད་འདི་འདྲའི་ང་ཚོ་འདི་འདྲའི་བྱེད་དགོས་སྙིང་གི་འདུག་ཞི་བའི་ངོ་རྒོལ་ཡིན་གཅིག་མིན་གཅིག་ང་རང་ཚོ་གི་ད་དེ་འདྲའི་ཐོག་ལ་ཡིན་གཅིག་མ་ཐོན་པ་ཡིན་ན། དེ་ནས་དངོས་གནས་དྲང་གནས་ད་ང་རང་ཚོ་གི་གནས་ཆེན་མོ་ཡོད་ན་མེད་ན་ནི། སངས་རྒྱས་བཅོམ་ལྡན་འདས་ཀྱི་གནས་དེ་རྟིང་མ་ནས་ང་རང་ཚོ་ལ་ནི་མཇལ་ཡག་གི་གོ་སྐབས་དེ་ང་རང་ཚོ་ལ་དངོས་སུ་རག་ཡ་དེ་ཡིན་ན་མིན་ལ་དེ་དཀའ་ལས་ཁག་པོ་འདྲ་བོ་ཆགས་ས་རེད། ད་དེ་ཆོས་གྲོགས་དེ་ཚོ་ལ་ཞུ་ཡ་དེ་གཙོ་བོ་རེ་སྐུལ་འཐེན་ཡ་དེ་གཙོ་བོ་དེ་དེ་ཡིན་རོ། སོང་ཙང་། ད་ལྟའི་བར་དུ་ང་རང་ཚོ་ལ་བསོད་ནམས་ཟད་ཡོད་ས་མ་རེད། ག་རེ་ཡིན་ནའང་ཨ་ནི་ཕྱག་བསག་ཡ་དང་། ང་རང་ཚོ་ལ་ནི་སྐོར་ར་སྐོར་ཡ་དང་ཨ་ནི་དེ་ལ་ང་རང་ཚོ་དེ་ས་ཆ་ང་གནས་མཆོག་དེའི་ཐོག་ལ་ང་རང་ཚོ་གི་ནི་སྨོན་ལམ་རྒྱག་ཡ་དང་ག་རེ་བྱས་ན་ཅིག་རག་བསྡད་ཀྱི་འདུག་ཨ། ད་ལོ་ཁ་ཤས་ཤིག་རྗེས་ལ་ག་རེ་འདྲ་ཆགས་ཡིན་ལབ་པ་དེ་དངོས་གནས་ཧ་གོ་གི་མི་འདུག་ད། སོང་ཙང་དེ་ཆོས་གྲོགས་དེ་ཚོ་གི་ད་ད་ལྟའི་ང་རང་ཚོ་གི་ད་ལས་འགུལ་མ་བྱས་པ་ཡིན་ན་སུ་གིས་བྱས་རེད། ད་ང་རང་ཚོ་གིས་མ་བྱས་པ་ན་སུ་གིས་བྱས་རེད་བ། སོང་ཙང་དེ་རྣམ་པ་ཚོ་བཞུགས་མ་བསྡད་པ་བྱེད་རོགས། ངས་རེ་སྐུལ་གཙོ་བོ་ག་རེ་ཡིན་ལབ་ན་ད་ང་རང་ཚོ་གི་ལས་འགུལ་དེ་བྱེད་དགོས་འདུག་ཡིན་གཅིག་མིན་གཅིག་ད་དེ་ཐོག་ལ་ག་རེ་ཡིན་ན་ང་རང་ཚོ་ཆོས་ལུགས་ག་རེ་ཡིན་ན་ད་དེ་ནས་ང་རང་ཚོ་དེ་ཐོག་ལ་ད་ཆོས་ལུགས་འདི་དང་འདིའི་སྐད་ཆ་ཡོད་མ་རེད། ད་འདི་ནང་པ་ཡིན་ཚར་བའི་མཇུག་ལ་སངས་རྒྱས་བཅོམ་ལྡན་འདས་རྗེས་འབྲང་ཡིན་ཚར་བའི་མཇུག་ལ་ད་ང་རང་ཚོ་གི་བྱེད་དགོས་རེད་ད། ད་དངོས་གནས་སངས་རྒྱས་བཅོམ་ལྡན་འདས་ལ་དངོས་སུ་ད་དངོས་གནས་དྲང་གནས་ཀྱི་ད་དད་པ་དང་དེ་འདྲ་ཡོད་མཁན་ཡིན་ཚར་བའི་མཇུག་ལ་ང་རང་ཚོ་གིས་མ་བྱས་ན་སུ་གིས་བྱས་རེད་ད། རེད་བ། སོང་ཙང་། ངེས་པར་དུ་ནི་ལས་འགུལ་བྱེད་དགོས་འདུག་ཞུ་ཡིན། ཁ་ཅིག་དེའི་ཐོག་ལ་ད་དེ་དེང་སང་ལས་འགུལ་ཕྱིན་ནས་དངོས་གནས་དྲང་གནས་ཀྱི་ད་ཟས་བཅད་ངོ་རྒོལ་དེ་ནི་ད་དངོས་གནས་སྲོག་གང་ཁྱེར་དེར་ད་ཁ་ཅིག་དེ་ནས་བྱུང་འདུག་མི་འདུག་ད་ཉི་མ་ཉི་མ་ད་ཕྱོགས་ག་བ་ག་ས་ན་ད་དེ་སྐད་ཆ་དེ་ཁྱབ་དང་ཁྱབ་བཞིན་པ་རེད་ད། ད་དེ་ནང་ནས་ང་རང་ཚོ་གི་ད་ང་རང་ཚོ་གྲྭ་པ་ལབ་ནས་མི་འདུག་ང་རང་ཚོ་ཅིག་དངོས་སུ་མ་ཐོན་པ་ན། ད་ང་རང་ཚོ་སངས་རྒྱས་ཀྱི་ཡོད་ན་མེད་ན་ད་རྗེས་འབྲང་གཙོ་བོ་ཆེད་དུ་བྱས་པའི་གདུལ་བྱ་གཙོ་བོ་དེ་ང་ཚོ་ཡིན་ལབ་དགོས་ར། བཅོམ་ལྡན་འདས་ཀྱི་རྗེས་འབྲང་ཡིན་ཚར་བའི་མཇུག་ལ་བྱས་ཙང་གཅིག་བྱས་ནས་འདི་ཐོག་ལ་ང་རང་ཚོ་གི་ལས་འགུལ་ཅིག་བྱེད་དགོས་འདུག་ཞུ་ཡིན། ད་མ་བྱས་པ་ནི་དེ་ནི་ཅི་དྲག་ས་རེད་འདུག་ད་གྲོགས་པོ་དེ་ཚོ། ཆོས་གྲོགས་དེ་ཚོ། ད་བྱས་ཙང་ཡིན། ངེས་པར་དུ། ཨ་ནི་བཞུགས་མ་བསྡད་པ་བྱས་ནས། ད་དེ་ཐོག་ལ་ཡིན་གཅིག་མིན་གཅིག་གི་ལས་འགུལ་ག་ཚོད་ཀྱི་ཆེན་པོ་བཟོ་ཐུབ་ན། ཞི་བའི་ཐོག་ནས་རོ། དྲག་པོ་རྩ་བ་ཉིད་མ་ཡིན་པ་ཞི་བའི་ཐོག་ནས་ང་རང་ཚོ་བྱེད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ཞུ་ཡིན། སོང་ཙང་ཞི་བ་ལ་ད་ང་རང་ཚོ་བྱེད་སྟངས་ཅིག་ཡོད་རེད་བ། སོང་ཙང་ངས་ཞུ་དགོས་མ་རེད་བ། སོང་ཙང་དེ་འདྲས་ཅིག་ཞུ་ཡིན། སོང་ཙང་། དེ་ནས་ད་ལྟ་ངས་འདི་ཞུ་མཁན་གྱི་དེ་ནས་ནི་སྐད་ཆ་དེ་ནང་ལ་དངོས་གནས། ཨོ་ད་དངོས་གནས་དྲང་གནས་ཀྱི་བདེན་པ་ལ་དངོས་གནས་དྲང་གནས་ཀྱི་ཅིག་མི་ལ་ཕན་ཡ་དང་བདེན་པ་ལ་དངོས་གནས་སྐད་ཆ་དེ་བདེན་པ་འདུག་སེམས་མེད། སོ་སོ་ངོ་བ་དེ་འདྲ་ཅིག་ལབ་ཀྱི་ཡོད་པ་ཡིན་ན། ཡིན་གཅིག་མིན་གཅིག་བི་ཌིའོ་དེ་བཞག་མ་བཞག་རོགས་བྱེད་རོགས། སོ་སོ་ལྟ་འདོད་མ་སྤྲོ་བ་ནི་ཡིན་གཅིག་མིན་གཅིག་གྲོགས་པོ་ལ་ཤེར་དང་། སོ་སོ་གི་སྤུན་ཀྱག་ལ་ཤེར་དང་། སོ་སོ་ག་བ་ག་ས་ལ་ཤེར་དང་། གཅིག་གི་ལས་འགུལ་བྱེད་མ་ཐུབ་ན་གཅིག་གི་ལས་འགུལ་བྱེད་ཡ་གི་སྤོབས་པ་ཅིག་ད་ཏན་ཏན་སླེབས་ཀྱི་རེད་བ་ཡ། ང་ཚོ་ཆ་ཚང་མི་ཆ་ཚང་གཅིག་པ་མ་རེད་བ། ང་ཚོ་ལག་པ་ནང་ལ་མཛུབ་གུ་དེ་འདུག་བ། ཆུང་ཆུང་འདུག་བ། དེ་འདི་ཡིན་ཟེར་དེ་ཆེན་པོ་འདུག་བ། དེ་ལ་དཔེ་འདི་ནས་ཁོ་རང་ཁྱད་མཚར་ཁོ་རང་དཔེ་གཅིག་འདུག་བ། དེ་ན་སྤྱི་ཚོགས་ནང་ལ་མི་ཡང་འདྲ་མི་འདྲ་ཡོད་རེད་ཁོ་རང་། རེད་བ། ཁ་ཤས་ཀྱིས་དཔེ་ཁོ་རང་ག་ཚོད་སོ་སོ་ནུས་པ་བཏོན་ན་ཅིག་བྱེད་ཐུབ་མཁན་ཅིག་ཡོད་རེད། དེ་ལ་བབ་པའི་ནུས་པ་ཐོན་ཡང་སྲིད་ཀྱི་རེད། བཞག་མ་བཞག་པ་བྱས་ནས་རོ། སོང་ཙང་རྣམ་པ་ཚོ་གི་ཡིན་གཅིག་མིན་གཅིག་དེ་ད་ལྟ་འདི་ང་རང་འདི་བི་ཌིའོ་དེ་བཟོ་ཡ་དེ་མིང་དང་སྙན་གྲགས་བྱ་ཡ་དང་སྐད་གྲགས་བཟོ་ཡ་དེ་མེད་ད། དེ་རྩ་བ་ཉིད་ནས་མེད། ཡང་དེ་མ་དྲན་མ་གཏོགས་ཁ་ཅིག་ཡང་དེ་ངས་ཁ་ཅིག་དེ་ནས་ཡང་དེ་མི་སྲིད་པ་ཡང་མ་རེད། འོ་སོང་ཙང་ད་དེ་ནས་རྩ་བ་ཉིད་ནས་མ་དྲན་རོགས་བྱེད་ཞུ་ཡིན། ཡིན་གཙོ་བོ་ག་རེ་ད་ང་རང་ཚོ་གི་ནང་པའི་གནས་ལ་ཁྱེར་བསྡད་ཀྱི་འདུག་ནང་པའི་གནས་ལ་སོ་སོ་ནང་པ་ཅིག་རེད། དེ་ནང་སོ་སོ་གྲྭ་པ་ཅིག་རེད། རོ། དེ་བྱས་ནས་ངས་འདི་བོད་རེད། མ་གཏོགས་ང་འདི་དུས་ཚོད་མ་འཁྱོལ་ནས་ཁྱེད་རང་ཚོ་ལ་ཅིག་ཕུལ་བྱ་ཁྱོད་དང་དེ་འདྲའི་རྩ་བ་ཉིད་ནས་མ་ཡིན། ད་ལྟ་འདི་གནས་སྐབས་དེ་ལ་ག་རེ་ཟེར་ན་ཛ་དྲག་ཅིག་ཁྱེར་བསྡད་ཀྱི་འདུག་གནད་འགག་ཅིག་ཁྱེར་བསྡད་ཀྱི་འདུག་རེད་བ། དེ་བྱས་ནས་ངས་རྣམ་པ་ཚོ་ལ་ཅིག་ཕུལ་དུས། ག་ཚོད་ངའི་ངོས་ནས་ག་ཚོད་བཤད་དང་། ངའི་ངོས་ནས་འདི་ཅིག་བྱས་དེ་ལ་ནི་རྣམ་པ་ཚོ་གི་རྒྱབ་སྐྱོར་དང་དངོས་གནས་ཡོད་པ་ཡིན་ན། ཨོ་དེ་དངོས་གནས་རེད་ནས་དེ་ཐོག་ལ་ང་རང་ཚོ་ལས་འགུལ་ཅིག་ག་ཚོད་ཉན་ན། ང་ནི་ང་རང་ཚོ་གི་ག་འདྲ་ཅིག་སྟབས་བདེ་བོ་ཐོག་ནས་བྱས་ཐུབ་ཐུབ་བྱས་རེད་བྱས་ན་ནི་ཡག་ག་འདུག་ཞུ་ཡ་ཡིན་རོ། ད་ང་རང་ངོས་ནས་རེ་སྐུལ་འཐེན་ཡ་དེ་གཙོ་བོ་དེ་དེ་ཡིན། ད་འདི་ནང་ལ་ཡང་ཆད་པ་དང་ལྷག་པ་དེ་འདྲ་བྱུང་བ་ཡོད་པ་ན་ སུ་གང་དེ་འདྲ་ཅིག་ལ་མ་འགྲིག་པ་དང་དེ་འདྲ་ཅིག་བྱུང་ཡོད་པ་ཡིན་ན། ཨོ་དེ་ནི་རྣམ་པ་ཚོ་ལ་ནི་དགོངས་འགལ་མེད་པ་ཞུ་ཡིན། ད་ད་ནི་ང་རང་ཚོ་གིས་མ་བྱས་པ་ན་དེ་ནི་ང་རང་ཚོ་གིས་ད་ང་རང་རྡོ་རྗེ་གདན་ལ་རྗེས་མ་ང་རང་ཚོ་རྡོ་རྗེ་གདན་ལ་ང་ཚོ་ཡ་ནི་མཇལ་ཡས་ཀྱི་གོ་སྐབས་རག་ཡ་དེ་སོ་སོ་སོ་ད་འདི་སྔོན་མ་ལ་ཕི་རི་ཌམ་ག་འདྲ་ཡོད་དེ་ནང་བཞིན་ཕི་རི་ཌམ་དེ་རག་ཡ་དེ་ཕལ་ཆེར་དཀའ་ལས་ཁག་པོ་རེད་འདུག་ད་དྲིན་ཆེན་དེ་ཚོ། ད་རྒྱབ་སྐྱོར་མ་བྱས་ད་དེ་མ་བྱས་པ་ན་དེ་ནི་མཇལ་ལ་ཡོང་ཡ་མི་འདུག་ད་ཁོ་ད་དེ་འདྲ་བྱུང་བ། पंडित जी, सॉरी, ये जगह कौन सी है? ये पांच पांडवों की जगह है। हाँ जी। ये पांडवों की जगह है। पांडवों की? पांडवों की। पांडवों से मतलब कैसे जुड़ी हुई है बुद्ध से? ये यहाँ पिंड दान करने आए थे। पांडव? जो महाभारत में जो मारे गए थे ना, हाँ जी, हाँ जी। पिंड दान करने आए थे। जी हाँ, हाँ, उन्हीं के लिए पिंड दान करने आए थे गया में। अच्छा। जी हाँ। ओके। ते पांच पांडव। हाँ, ये माता द्रौपदी हैं। हाँ जी। ये माता कुंती हैं। हाँ जी। ये नकुल हैं, ये सहदेव हैं, ये बीच में धर्मराज युधिष्ठिर हैं, ये भीमसेन हैं, ये अर्जुन जी हैं, अर्जुन जी का पुत्र अभिमन्यु है, ऊपर कृष्ण भगवान। अच्छा। ये सब तो लेकिन देखने में तथागत बुद्ध जैसे लग रहे हैं। सब बुद्ध हैं, लेकिन नौवां अवतार मान करके पांडवों की पूजा करते हैं। अच्छा। तो मतलब बुद्ध विहार के अंदर एक कहें तो हिंदू धर्म का भी मंदिर कह सकते हैं। जी हाँ, शंकर जी का मंदिर है। बराबर में। बड़ा मंदिर में भी शंकर जी का है, अंदर देखिए घाट के नीचे। अभी हम जाएंगे आगे, यहाँ रुके हैं। जाके देखिए, वहाँ भी शिवलिंग है। वो बख्तियार खिलजी ने उसको भी कट कर दिया। जी, जी, जी। हाँ, जी हाँ। धन्यवाद। ཡ། ཨ་ནི་ཆོས་གྲོགས་ཆ་ཚང་ལ་ནི་བཀྲ་ཤིས་བདེ་ལེགས། ད་ཆ་ཚང་གི་མང་ཆེ་གི་ད་ངའི་བི་ཌིའོ་དེ་མགོ་ནས་མཇུག་བར་དུ་ཕལ་ཆེར་ད་ཕལ་ཆེར་མང་ཆེ་གི་གཟིགས་ཚར་གི་རེད། དེ་ནི་ང་རང་ཚོ་གི་བི་ཌིའོ་དེ་ད་ནི་གཉིས་པ་དེ་ནང་ལོགས་ལ་དེ་རྣམ་པ་ཚོ་གི་གཟིགས་སོང་ཨ། ད་ང་རང་ཚོ་གི་ད་ནི་རྡོ་རྗེ་གདན་ནང་ལོགས་ཡོད་མཁན་གི་ད་མཆོད་རྟེན་ནང་ལོགས་ཡོད་མཁན་གི་ནི་ད་ང་རང་ཚོ་གི་དགོན་པའི་གནས་ཅིག་རེད། འོ་ད་དེ་ཁོ་རང་ཚོ་གི་ག་རེ་ད་པཱཉྩ་པཱན་ཌུ་རེད་ལབ་ནས་ད་དེ་ལ་མིང་མ་འདྲ་མ་འདྲ་བཏགས་འོང་དོ། འོ་ད་དེ་དང་དེ་བཞིན་ད་རྗེས་ལ་ཆ་ཚང་ལ་དེ་ནས་ཆགས་འགྲོ་ཉེན་ཁ་ཡོད་རེད་ད། ད་ད་ནས་ལ་ཁོ་ཚོ་དེ་འདྲ་བྱེད་དགོས་རེད་ད་རོ། ད་ཁོ་རང་ཚོ་ང་ཚོ་སངས་རྒྱས་བཅོམ་ལྡན་འདས་སྐུ་ཡོད་ཀྱི་ཡོད་ཀྱི་སྐུ་ཡོད་ཀྱི་ཡོད་ཀྱི་སྐུ་ལ་ཁོ་ཚོ་གི་མིང་མི་འདྲ་མི་འདྲ་བཏགས་བཞག་གི་འདུག་མ་འོངས་པ་ད་དེ་འདྲ་ཆགས་སྲིད་ཀྱི་རེད། སོང་ད་ང་རང་ཚོ་ད་ནས་ལ་ང་རང་ཚོ་ལས་འགུལ་འདི་གང་ལས་འགུལ་རོ་ཅིག་མ་བྱེད་པ་ཡིན་ན། དེ་ནས་དངོས་གནས་དྲང་གནས་ཉེན་ཁ་ཚ་བོ་དང་དཔེ་དེ་ནས་དངོས་གནས་དྲང་གནས་ཡོང་འགྱུར་གྱི་མི་རབས་དེ་ཚོ་ལ་དངོས་གནས་དྲང་གནས་དེ་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཡོང་ས་རེད་རོ། ད་ད་ལྟའི་ང་རང་ཚོ་གི་ཅིག་བྱས་ན་གྲུབ་འབྲས་ཏན་ཏན་ཐོན་ཡོད་རེད་རོ། ད་ཁོང་ཚོ་སྔོན་མ་ནས་མང་པོ་མི་དེ་འདྲ་གི་ཡིན་ནི་ཚོགས་པ་དང་དེ་འདྲ་མང་པོ་གི་སྐད་རྒྱག་ནས་རྒྱག་ནས་ཨོ། ཏང་པད་ཁོ་རང་སྐྱོ་བོ་རང་ཆགས་ཡོད་མ་རེད། ད་ང་རང་ཚོ་དང་ནང་པ་ཡོངས་རྫོགས་རྡོག་རྡོག་གཅིག་བྱས་ནས་བྱས་པ་ཡིན་ན་འདི་ལས་ཡག་ཆགས་ཡ་ཡོད་རེད་མ་གཏོགས་སྡུག་ཆགས་ཡ་ཡོད་མ་རེད། མགྱོགས་པ་ལས་མགྱོགས་པ་གྲུབ་འབྲས་ཐོན་ཡ་གི་དངོས་གནས་དྲང་གནས་ཀྱི་ནི་རེ་བ་ཡོད་རེད། མི་རྐང་གཅིག་གཉིས་ཀྱིས་གཅིག་བཤད་བསྡད་པ་ཡིན་ན་ཚོགས་པ་གཅིག་གཉིས་ཀྱིས་བཤད་བསྡད་པ་ཡིན་ན་ཡོང་གི་རེད་པས་ཟེར་ན་ཡོང་གི་མ་རེད། ཚོགས་པ་དེ་ནང་མི་ག་ཚོད་ཆེན་པོ་ཡིན་ན་ག་ཚོད་དཔོན་པོ་ག་ཚོད་ཆེན་པོ་ཡིན་ན་ཡང་མི་གཅིག་གཉིས་ཀྱིས་ཁོ་གཅིག་བཤད་སོང་ན་གྲུབ་འབྲས་ཐོན་ཡ་དེ་ཕལ་ཆེར་དཀའ་ལས་ཁག་པོ་རེད་དྲན་གྱི་འདུག་ད་ཆ་ཚང་རྡོག་རྡོག་གཅིག་བྱས་ནས་བྱས་པ་ཡིན་ན་ཨོ་དེ་ནས་མ་བྱེད་རང་བྱེད་ཆགས་ཡ་བྱེད་བ། ད་མ་ཉན་རང་ཉན་ཆགས་ཡ་བྱེད་བ། ཨོ་ད་དེ་མ་ཉན་ན་དེ་མང་པོ་ལ་བེད་ཁོ་རང་ཉེན་ཁ་ཆེན་པོ་ཆགས་ཡ་འདུག་ཁོ་རང་ཚོ་ལ་ཞེད་སྣང་ལས་ཆགས་ཡ་བྱེད་བ། ཨོ་དེ་ཆགས་ཀྱི་རེད་ད། ད་ང་རང་ཆ་ཚང་རྡོག་རྡོག་གཅིག་བྱས་ནས་བྱས་པ་ན་དེ་ཆགས་ཀྱི་རེད་ད། མ་གཏོགས་ད་ཚོགས་པ་རྐང་གཅིག་གཉིས་གཅིག་རྒྱུག་ཕར་རྒྱུག་གཅིག་ཡང་གཅིག་མི་ཆེན་པོ་རེད་ཤག་ལ་གཅིག་མ་གཅིག་རྒྱུག་གཅིག་བྱས་པ་ན། གྲུབ་འབྲས་ཐོན་ཡ་དེ་དཀའ་ལས་ཁག་པོ་རེད་དྲན་གྱི་འདུག་རོ། ཆ་ཚང་རྡོག་རྡོག་གཅིག་བྱས་ནས་བྱས་པ་ཡིན་ན། ག་རན་ཊི་ཁོ་རང་ང་རང་ཚོར་གྲུབ་འབྲས་ཐོན་གྱི་རེད་དྲན་གྱི་འདུག་སོང་ཙང་དེ་ཆ་ཚང་གི་དངོས་གནས་དྲང་གནས་ཀྱི་ད་ལྟའི་བར་དུ་མང་ཆེ་གི་དངོས་གནས་དྲང་གནས་ཀྱི་དེ་འདྲའི་དཀའ་ངལ་ཚད་མེད་བརྒལ་ས་རེད་རོ། ད་ལྟའི་འདི་ག་ལ་རྒྱབ་དང་རྒྱབ་ཀྱི་མང་པོ་ཞིག་ཡོད་རེད། ལས་བྱེད་ངོ་རྒོལ་དེ་བསྡད་མཁན་དང་ཁ་ཅིག་དངོས་གནས་དྲང་གནས་སྲོག་གི་ཉེན་ཁ་ག་ལ་འཁེལ་བསྡད་རེད་ད། ཉི་མ་13་14་ཞིག་འགྲོ་སོང་། ད་འདི་ང་ཚོ་འདིའི་ལས་འགུལ་འདི་ད་འདི་ནི་འགྲོ་ནས། ད་སྐད་བཏང་དེ་གའི་མང་པོ་ཞིག་སྐད་བཏང་དེ་རེད། ད་ཚོགས་པ་མང་པོ་ཞིག་ད་དེ་ནི་ཨ་ནི་ཕྱོགས་ཆ་ཚང་ནས་ཨ་ནི་དེ་འདྲའི་གི་མང་པོ་ཞིག་གི་ནི་སྒོ་ཕྱེ་ཚར་འདུག་ད་ང་རང་ཚོ་གི་ཆེད་ཀྱི་དུས་ཚོད་དེ་ད་ང་རང་ཚོ་ལ་ད་མ་ཕྱི་ལ་ཤར་སྐྱོད་ཀྱི་དེ་འདྲ་ཡོད་པ་ཡིན་ན་ད་ང་རང་ཚོ་ཆེད་དུས་ཚོད་སླེབས་ཚར་རེད་རོ། སྒོ་ཕྱེ་ནས་ད་ང་རང་ཚོ་ལས་འགུལ་ཆེད་ཀྱི་དུས་ཚོད་སླེབས་ཚར་རེད། སོང་ཙང་ད་རྣམ་པ་ཚོ་ལ་འདི་རེ་སྐུལ་ཞུ་ཡ་དེ་གཙོ་བོ་དེ་ཡིན། ད་ག་རེ་བྱས་ནས་ད་འདི་ངས་ད་འདི་བི་ཌིའོ་དེ་ད་འདི་སྤེལ་དགོས་རྒྱུ་མཚན་ག་རེ་ཟེར་ན་ལས་འགུལ་དེ་འགྲོ་བསྡད་རེད་ད་རོ། ད་འགྲོ་བཞིན་པའི་ང་རང་ང་ཚོ་ཅིག་མ་བྱས་པ་ཡིན་ན་འགྲོ་ཚར་ནས་ཉི་མ་ཁ་ཤས་རྗེས་ལ་ཅིག་བྱེད་ཀྱི་ཡིན་ན་གྲུབ་འབྲས་ཐོན་ཡོད་རེད། རྩ་བ་ཉིད་ནས་ཐོན་ཡོད་མ་རེད་ད། རོ། རྩ་བ་ཉིད་ནས་ཐོན་ཡོད་མ་རེད་ད། འདི་གང་ལ་ལས་འགུལ་འགྲོ་དང་འགྲོ་བཞིན་པ་དང་ག་རེ་ཡིན་ན་ཁོ་རང་ཚོགས་འདུ་དང་ག་རེ་ཡིན་ན་མང་པོ་ཁོ་རང་ཚོ་མི་ཊིང་ལོག་རེད། མི་ཊིང་ཅི་དང་ཅི་བྱེད་མ་ཞིག་ཡོད་རེད་ད། ད་འདི་ག་ལ་ང་རང་ཚོ་ཁོ་ཚོ་ལ་རྒྱབ་སྐྱོར་རོ། ཨ་ནི་སུན་ཆ་ཡི་དོ། ཨོ་ང་རང་ཚོ་ཅིག་བྱེད་ཀྱི་ཡོད་པ་ཡིན་ན་ཏན་ཏན་ཁོ་རང་ང་རང་ཚོ་ལ་གྲུབ་འབྲས་ཐོན་ཡོད་རེད། འོ་དེ་ཅི་ནས་ངས་རྣམ་པ་ཚོ་ལ་འདི་བི་ཌིའོ་དེ་ངས་ཕུལ་དགོས་ཡོད་རེད་རོ། སོང་ཙང་། ད་དེ་འདྲ་ཅིག་མ་གཏོགས་ཨ་ནི་རྣམ་པ་ཚོ་ལ་ཞུ་ཡ་ཅིག་མི་འདུག་ད་འདི་བི་ཌིའོ་ནང་ཨ་ནི་མགོ་ནས་མཇུག་བར་དུ་ཨ་ནི་དེ་ཡང་ང་རང་དེ་དཀྱིལ་མ་དཀྱིལ་མ་དེར་སྐད་ཆ་དེ་ནས་ཡང་བཤད་མ་ཤེས་པ་དང་ཡང་དེ་འདྲའི་གི་ཆད་པ་དང་དེ་འདྲ་ལྷག་པ་དང་དེ་འདྲ་ཅིག་བྱུང་ཡོད་པ་ན་ཚང་མ་ཡང་ལ་ནི་དགོངས་འགལ་མེད་པ་ཅིག་ཞུ་ཡིན་རོ། ཨ་ནི་ཆོས་གྲོགས་རང་གི་འདུ་ཤེས་བཞག་ནས་ཨ་ནི་འགྲོ་ཨ་ནི་མི་གཅིག་གྱུར་གྱི་འདུ་ཤེས་བཞག་ནས་ངས་ཁྱེད་ཚང་ལ་ཅིག་ཞུ་དུས་མ་གཏོགས་པ་ང་རང་ང་རང་ཅིག་ཡིན་པ་དང་དེ་འདྲ་དེ་ཅིག་ཆེ་བོ་ཅིག་ཁྱད་པར་ཅིག་མེད་དེ་གི་རྩ་བ་ཉིད་ནས་མ་ཡིན། སོང་ཙང་ད་འདི་ང་རང་ཚོ་གི་གཙོ་བོ་གཙོ་བསྟན་པ་ལ་ཁེལ་བསྡད་ཀྱི་འདུག་འོ་དེ་བྱས་ནས་རྣམ་པ་ཚོ་ལ་ཅིག་ཞུ་ཡིན། འོ་ད་དེ་འདྲ་ཅིག་མ་གཏོགས་དཔེ་མི་འདུག་ཨ་ནི་བྱས་ཙང་བཀྲ་ཤིས་བདེ་ལེགས།